འཛིན་གྲྭ་འགྲོ་ཡ་ལ་བུ་མོ་བར་ཌེ་ར། འདི་ཕེ་སི་བུག་ན་འདི་སེ། གཟུགས་པོ་འགྲོ་ཡ་ལེ་འདིར། སྐད་ཆ་འགྲོ་བཤད་དེར། དེར་ཆ། འདི་སྐར་མ་5་ཤི་མ་ཤི་མི་འདུག་སྐར་མ་1་ནང་ལ་ངས་ཀྱི་ཊེན་ལི་འདུག་ར། ང་ལ་པོ་ཤི་ད་སྟོན་ས་སི་ར་ད་ལས་ཅན་འདུག་ར། ཁོ་ལས་ད་འགྲོ་ར་སྐར་མ་5་ནང་ཕ་གི་ལས་ཚོགས་སྐོར་ད་ལིག་མ་རེད་འདི་འཇོག་པོ་ད་ར། ས་མ་བ་བ་ཝན། རོགས་པ་བྱེད་དེ་ལ་ཡེ་བྱེད་བླ་མ་དཀོན་མཆོག་ཚང་མ། ང་ལེཊ་ཆགས་སོང་ཉོ་ལ་ཡེ་ཤི་གི་ད་ང་ཤི་གི་འདུག་ཕར་སི་ཌེ་ར་ཕར་སི་ཌེ་ཁོ་ར་འདི་ལེཊ་རེད་ཤི་ར་མྱངས། ད་ཊེན་ཕྱིན་ནི་ལེ། ད་ཤི་གི་འདི་འགྲིག་གི་ཡོད་མེད་ཧང་མ་སོང་། འགྲིག་གི་འདུག་ཡེ་སི། ད་འཛིན་གྲྭ་ནང་དེ་ཨེ་འདྲ་བྲིས་འདུག་འདི་ནམ་བར་9་པ་ལ་འགྲིག་སྐད་ཆེ་ཆུང་བཟོས། འདི་ལ་འདི་འགྲིག་ཨ་ནི་སོ་སོ་ག་ཅིག་ཨའི་ཕོན་བྲིས་ཀྱི་འདུག་ར། ཁོང་ཚོ་གི་ཨའི་ཕོན་ཨེ་འདྲ་འདྲ་བོ་ཅིག་འདུག་ར། འདི་ཏིས་བདེ་བོ་མི་འདུག་ར། ཨ་ནི་ངས་ང་རང་ག་ཅིག་ཨའི་ཕོན་བླུགས་ཡིན་པ། འདི་ཏིས་བདེ་འདུག་ཨ་ནི་ད་འདི་ང་ཚོ་འཛིན་གྲྭ་ག་ཅིག་འདི་རེད། འདིར་བོད་བུ་མོ་ཅིག་འདུག་ཨ་ནི་འགྲེལ་བཤད་དཔེ་ཡག་པོ་རྒྱག་གི་འདུག་ངས་པར་ནང་སྟོན་གོ་ཁྱོད་ཚོ། ཨ་ནི་ང་ཚོ་དེ་འཛིན་གྲྭ་ནང་ལ་ཊེ་བལ་ལྔ་འདུག་ཊེ་བལ་ལྔ་ནི་ར་ཊེ་བལ་གཅིག་རང་གཅིག་དེ་ཡུ་ཊུབ་ནང་འཛུལ་ཡར་དེ་འོ་ཅིག་ལ་འོར་ད་ཆ་དུ་ཡང་ཊེ་བལ་ལྔ་འདུག་ར། ཊེ་བལ་ལྔ་ནང་ནི་ཊེ་བལ་གཅིག་རང་གཅིག་ར་འདིར་ཕྱི་ལོགས་ལུང་པ་མི་འདྲ་མ་འདྲ་ཡ་མིག་སི། ཊེ་བལ་བཞི་གང་ཚང་ང་ཚོ་བོད་པ་རེད་ཤག་ཨ་ནི་གཅིག་ལ་གཅིག་ཕོན་སེ་ཡག་ག་འདུག་དང་པོ་ར་ནི་ར་ཡག་ཤོས་ང་རེད་ཤི་དེ་ནང་། ང་ཀཊ་བྱེད་མ་ཐུབ། དེ་རྐང་དེ་ནི་འཛུགས་སྐོར་དང་པོ་དེ་ཚོ་ཀཊ་བྱེད་མ་ཐུབ་ལ་ཡ་ཆོག་ཨ་ནི་ད་ལྟ་ཚང་མ་བྷི་རེག་རེད་རེད། སྐར་མ་15་བྷི་རེག་འདུག་ར། མིག་ཤེལ་མ་ཁོ་རང་ཁོ་ཁེ་སོ་རྒན་གོ་ཆགས་འདུག་མིག་ཉག་ར། ང་ཚོ་ཁ་ལག་སླེབས་སོང་། Alors, j'explique. Vous avez un sandwich, l'eau et la. ཡ་ད་ཞལ་ལག་སླེབས་སོང་། ཞལ་ལག་དེ། ཞལ་ལག་མེག་སི་ཨ་ནི་ཆུ་རེད་ཤག་ཆུ། ཨ་ལས་ངན་ཇུས་རེད་ཟེར་ཆུ། ད་དེ་ཟས་རེད། དེ། ཨོ་ལ་ལ། ཨ་ནི་ད་དེ་ཚང་མ་བསྟར་བསྡད་ཤག་ཁ་ལག་ཟ་བསྡད་ཤག་སེ་ལེ་བེག་དེ་རེད་ས། Ressources pour l'année 2019. Une relance. Ça veut dire que ils vous ont déjà envoyé un courrier et là, ils vous relancent. The next day. འཛིན་གྲྭ་ཐེངས་མ་དང་པོ་དེ་འགྲོ་གི་ཡོད། ཆུ་ཚོད་12་དང་སྐར་མ་40་མ་རེད། དང་པོ་དང་སྐར་མ་40་རེད་ཤག་གཉིས་པ་ལ་འཛིན་གྲྭ་སི་ཊར་ཊི་རེད། ད་ད་ལྟ་བེག་ཅིག་ཁྱེར་འགྲོ་གི་ཡོད། འཛིན་གྲྭ་སྟོན་གོ། འཛིན་གྲྭ་དང་པོ། ནི་ང་ཚོ་རོགས་པ། ཆུ་གི། ཆུ་གི། The next day. ད་དེ། Mais il y a des épiceries, non ? Des épices ? Ouais, des épiceries spécialisées dans les... ཁ་ལག་ཁ་ལག་ན། Bon, il faut déjà manger ça parce que vous avez un bon Je mange, oui. Merci. Ça, c'est un jus traditionnel. C'est très, très bon. Ah oui, bien sûr. Oui, on regarde. ཨ་ནི་ང་ཚོ་འཛིན་གྲྭ་ཚར་ཚར་སོང་། ད་ང་ཚོ་ཚང་མ་ཕྱི་ལོགས་ལ་ནི་ནག་ཁུང་ཆགས་ཚར་ཞིག་ར་འཇོག་རེད་ཤག་འདི་བོད་པ་ཕྲུ་གུ་རྐྱང་རྐྱང་རེད། ཚང་མ་ལི་དང་། ང་ཚོ་འཛིན་གྲྭ་ནང་ལ་བོད་པ་ཕྲུ་གུ་15་འདུག་ཨ་ནི་རྒྱ་གར་བུ་མོ་གཅིག་འདུག་ཨ་ནི་ནག་རིགས་བུ་མོ་ཨ་ཅག་གཅིག་འདུག་ར། དེ་འདུག་ཨོ་ཞོགས་སྔ་པོ་ལངས་ཡིན་པ། ད་སྔ་པོ་ལབ་ན། ད་ལྟ་ཆུ་ཚོད་འདི་རེད། 10་དང་ཕྱེད་ཀ་རེད། ཆུ་ཚོད་10་དང་ཕྱེད་ཀ་ར། ང་ཡར་ལངས་ཊོའི་ལེཊ་ཅིག་འགྲོ་ཡིན་པ། ཨ་མ་ལགས་ཀི་ཅན་ནང་ཅིག་བྱེད་དེ་ཤི་ར། དེ་རིང་གུང་སེང་གཟའ་སྤེན་པ་ར། ད་ཨ་མ་ལགས་ཚ་ཅིག་འགྲོ་ཡིན། ད་སྒེའུ་ཁུང་ཕྱེ་ཤི་ད། སར་པ་རའི་སི་དེ་བྱེད་ང་ལ། ཅིག་དང་། མ་ཆེ་དང་། ཕྱི་ལོགས་སྟོན་གོ། ཨུ་ཆུ། ཏེ་ཏེ་ར། སྨྱོན་པ་རེད་ལེ། ཨོ་ད་ལ་ད། ཨོ། དེ། སྒོ་བཀག་བཞག་འདུག་དེ། ཏན་ཏན་ཏན། ཨ་ཧ། ཨོ་ལ་ལ། ད་གང་ཡོད་མང་འགྲོ་འགྲོ་ཞིག་སྐད་གུག་དང་རྐང་པ་གི་ཀོ་རོག་ཀོ་རོག་ཀོ་རོག་ངའི་རླུང་རྟ། རླུང་རྟ་ཁ་ཅིག་ཏུ་བལྟ་གོ་ཨ། ངའི་ཉ་ཁ་ཅིག་ཏུ། Hi ཉ། Are you guys there? གཏོང་ཡག་གོ་ར་མི་འདུག་ཉ་ནི། मैं उस पे मर गई, जरा उसको पता। ད་ཁང་ནང་ནས་ཕར་ནང་ལོག་རེད། ཨ་མ་ནག་རི་ནག་རི་ཆ་ཞིག་གི། ནག་མོག་མོག་ཆ་ཞིག་གང་རྒྱ་ར་ང་རང་ནང་ཨ་ཆུ། ནག་རི་ནག་རི་ཆ་ཞིག་དེ་ད་ཙམ་ཟེར་དེ། The next day. ཁོ་འགྲམ་ལ་ཁོ་གདོང་པ་ཕར་དེ་འོར་སྐྱོད་ནམ་རྒྱུན་དེ། ཨོ་མི་འདི། ཨ་ཅི། ཨ་ཅི། ག་རེ་རེད། སུ་རེད། གྱོང་མི་འདུག་ཅི་ཏུ་དོ་ཉལ། འདི་ཀོ་ལེས། ཁ་རེ་མ་པེ་ད། དཔེ་ཞིམ་པོ་འདུག་ད་ང་ཚོ་དེ་རིང་གཅིག་ལ་འགྲོ་འདོད་ར། ང་རང་ཧང་མེ་གོ་འགྲོ་ཡོད་ར། ཨ་མ་ལགས་དང་ང་རང་གཉིས་ད་འགྲོ་འདོད་གོ་འགྲོ་ཡོད་ར། གཅིག་ལ་འགྲོ་ཡ་རེད་ལ་ཟེར་ར། སྤྲེལ་མང་པོ་ཅིག་ཁྱེར་འདུག་སྤྲེལ་ག་འགྲོ་ཡ་ཡིན་ཟེར་ར། ཞབས་ཏོག་ཚང་མ་བྱས། དེ་འགྲོ་ཅིག་ལ་ཨ་མ་ལགས་ཡི་ཁ་ལག་བྲིས་རེད་ལ་ཟེར་ར། ཨོ་ཁེ། ཨ་མ་ལགས་ཡི་མེ་སེ་ཇི་བཏང་དེ་ཤི། Coucou Sonia, on est arrivé. འོ་མ་ཡོད་རེད། ཅོག་ལེཊ་ཡོད་རེད། ཆུ་ཡོད་རེད། Ah, vers le 6. འདི་ན་ཟས་ཡོད་རེད། གནམ་གཤིས་ཨ་ཆུ། སོ་གནམ་གཤིས་གྲང་མོ། དེ་ན་ཤིང་ཏོག་དང་སྣུམ་དང་ཚང་མ་ཡོད་རེད། འདི་ན་ཆུ་དང་ཆུ་འོ་མ། ཅོག་ཏོ། ད་ལས་ཀ་དེ་ཚར་ནས་ང་ཚོ་མར་ཤི་སླེབས་དེ་ཨ་མ་ལགས་དང་ང་། ཤིང་ཏོག་འགྲོ་བ་དེ་ཉོ་ག་སླེབས་པ། ཨ་མ་ལགས་དང་དེ། ད་ང་ཚོ་མར་ཕྱིན་ནས་དེ་ཤིང་ཏོག་ཁ་ཤས་ཀྱི་ཉོས། ཚལ་འགྲོ་ཉོ་ག་ནས་ཉོས། དེ་ནས་ང་ཚོ་ནང་ལ་ལོག་འགྲོ་ཡིན། སྐད་ཆ་འཕྲད་དོ། ད་ཨེ་འདྲ་བཙོང་གོ་ར། འདི་ད་རྐང་པ་ཆེན་པོ་ཆེ། ཡ་བཱའི་བཱའི། ག་ལག་པ་ཡོད་ད།